འོ་ད། ཨ་ནི། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ད། རྙིང་མའི་ཆོས་སྐོར་གང་འཚམ་ཐོབ། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞལ་འདོན་གཤེགས་ཚར་བའི་རྗེས་ལ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ཨ་ནི། མཛོད་བདུན་ལ་སོགས་པ་དེ་ཡི་དེ་དང་ཨ་ནི་དབང་དེ་འདྲ་ཨ་ནི། མང་པོ་ཞུས་ཡོད་རེད། ཞུས་པ་ཙམ་དུ་མ་ཟད་པའི་ཨ་ནི་གཞུང་འདི་ཚོ་བལྟས་ནས་ཅིག་བསམ་བློ་བཏང་བྱས་འདུག་སེ་ཡོང་དུས། དཔལ་གསང་བ་འདུས་པའི་སྐབས་ལ་ཡ་ཨ་ནི། སྟོང་པ་གསུམ་གྱི་རྣམ་གཞག་བྱས་རྗེས་གཉུག་མའི་འོད་གསལ་གཏན་ལ་ཕབ་ཡོང་གི་ཡོད་རེད། ད་དེ་དང་རྫོགས་ཆེན་གྱི་གཞུང་ནས་སེམས་དང་རིག་པ་ཤན་ཕྱེ་ནས་ཨ་ནི་རི་མོ་འབྲི་ཡག་གི་དེ་གི་འགྲེལ་བྱས་བསམ་བློ་བཏང་དུས་ཞེ་པོ་ཅིག་ཕན་པོ་འདུག་ག་ཅིག་གོ་བ། རྗེ་རིན་པོ་ཆེ་གི་གསུང་དེ་གི་རྫོགས་ཆེན་གྱི་ཅིག་རིག་པ་ངོ་སྤྲོད་ཀྱི་ཐོག་ལ་ཕར་ཕན་ཐོགས་ནས། རྗེ་རིན་པོ་ཆེ་གིས་སྟོང་གཞིའི་རྣམ་གཞག་གསུངས་ནས་ཐམས་ཅད་རྟོག་པ་འོད་གསལ་གྱི་རྣམ་གཞག་གསུངས་བཞག་པ་དེ་ཚོའི་གྲས་དེ་ཡང་དེ་ནས་ཚུར་རྫོགས་ཆེན་གྱི་བཤད་པའི་ཐོག་ནས་ཕན་ཐོགས་ངེས་ཅིག་ང་དེ་འདྲ་བྱུང་། ཨ་ནི་དེ་བཞིན་དུ་ས་སྐྱ་བཅོ་བརྒྱད་རིན་པོ་ཆེའི་སྐུ་མདུན་ནས་ད་ལམ་འབྲས་ཆ་ཚང་། ལམ་འབྲས་སློབ་བཤད་ཆ་ཚང་ཐོབ། ད་འདུག་སེ་བྱས། ཨ་ནི་བཀའ་བརྒྱུད་དང་པོའི་དར་རྒྱས་ལ་སོགས་པ་དེ་འདྲའི་གང་འཚམ་ཅིག་ད་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ཐོབ་བྱས། ད་ཀ་རུ་རིན་པོ་ཆེ་སོགས་བཞུགས་ཡོད་ན་ཕལ་ཆེར་ཞུ་ཡག་རེད། ཨ་ནི་ད་བླ་མ་བཞུགས་ཡོད་མ་རེད། ང་འདུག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 ་བྱས་བྱས། འོ་ད་གང་ལྟར་ང་རའི་ངོས་ནས་རིས་མེད་ལ་དད་པ་བྱེད་དགོས་རེད་ཟེར་དག་སྣང་བྱ་དགོས་ཟེར་ཙམ་མ་ཡིན་པ་ང་རང་རང་གི་ལག་ལེན་གྱི་ཐོག་ནས་རིས་མེད་ཀྱི་འདུག་བྱེད་ཀྱི་ཡོད། ད་ཡང་རིས་མེད་བྱས་ནས་རང་ལུགས་གཏད་སོ་མེད་པ་ཡང་མེད། ཟབ་མོ་རྟེན་འབྱུང་གི་དེ་ཉིད་ངོ་མཚར་ཞེས་གསུངས་པ་ནང་བཞིན་གྱི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གི་གསལ་པོ་ཅིག་དང་ཐག་ཆོད་པོ་ཅིག་དང་དེ་དངོས་གནས་རང་ཅིག་ག་ཚོད་བསམ་བློ་བཏང་ཡང་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་རྙེད་ཐུབ་ཡག་ཅིག་རྗེ་རིན་པོ་ཆེས་གསུངས་ནང་བཞིན་སུ་གཅིག་མི་འདུག་ག་དེ་མཁས་པ་མི་ཕམ་གྱིས་རྗེ་རིན་པོ་ཆེའི་བསྟོད་པ་ཞིག་འདུག་ག་བསྟོད་པའི་ནང་ལ་ཡང་རྗེ་རིན་པོ་ཆེས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་ལ་དམིགས་བསལ་གྱི་ད་རྩལ་འདོན་གནང་བྱས་བསྟོད་པ་གནང་འདུག་ག་ས་མཁས་པ་མཁས་པའི་ནང་ན་མཛེས་ཟེར་ཡ་དེ་འདྲ་རེད།